བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་26དང་། ཕྱི་ལོ་2015ལོའི་ཟླ་བ་10པའི་ཚེས་8གཟའ་ཕུར་བུ་རེད། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཨ་རིར་གཞུང་འབྲེལ་ཕྱོགས་ཕེབས་གནང་གི་འདུག་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་མོན་གྷོར་གཞིས་ཆགས་ནང་གི་འཁོར་ལམ་གསར་བཟོ་ལས་གཞི་དབུ་འབྱེད་གནང་འདུག་དཔལ་འབྱོར་ལས་ཁུངས་ཀྱིས་བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཚན་པས་ཚོང་ལས་གཉེར་འདོད་ཡོད་མཁན་གྱི་བོད་མི་ཚོ་ལ་ཚོང་ལས་འཆར་འགོད་བྱེད་སྟངས་སྐོར་ལ་སྦྱོང་བརྡར་སོགས་རོགས་འདེགས་ཞུ་རྒྱུའི་གསལ་བསྒྲགས་གནང་འདུག་བལ་ཡུལ་ནང་གནས་སྡོད་གཞུང་ཞབས་བགྲེས་ཡོལ་བ་ཟླ་བ་བསམ་གཏན་ལགས་ཀྱིས་ཡ་རབས་བཟང་སྤྱོད་ཀྱི་གལ་གནད་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡོད་པས། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཕྱི་ཚེས་8ནས་16བར་ཨ་རིར་གཞུང་འབྲེལ་ཕྱོགས་ཕེབས་གནང་གི་འདུག་ཐེངས་འདིར་སྲིད་སྐྱོང་མཆོག་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་མངའ་སྡེ་ཡུ་ཊ་དང་མེ་རི་ལེནཌ་བཅས་སུ་ས་གནས་བོད་རིགས་ཚོ་ལ་གསུང་བཤད་དང་། ཡུ་ཊ་བོད་རིགས་ཚོགས་པའི་སྤྱི་ཁང་དབུ་འབྱེད། དེ་བཞིན་སོལ་སྦུ་རི་གཙུག་ལག་སློབ་ཁང་གི་སློབ་མ་ཚོ་ལ་གསུང་བཤད་གནང་རྒྱུ་བཅས་ཀྱི་ལས་རིམ་ཁག་ཅིག་ཡོད་པ་རེད། ཚེས་པ་13ཉིན་ཨ་རིའི་སོལ་སྦུ་རི་གཙུག་ལག་སློབ་ཁང་ནས་སྲིད་སྐྱོང་མཆོག་ལ་གཟེངས་རྟགས་ཤིག་ཀྱང་འབུལ་གནང་གི་འདུག་དཔལ་ལྡན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་བློན་ཆེན་དང་ལྷན་དུ་མོན་གྷོར་གཞིས་ཆགས་ནང་གི་གཞུང་ལམ་གསར་བཟོ་ལས་གཞི་དབུ་འབྱེད་གནང་འདུག་ལམ་བཟོའི་ལས་གཞི་དེར་ཧིན་སྒོར་འབུམ་300གནས་ཀྱི་ཡོད་པ་དང་། རོགས་དངུལ་དེ་དག་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ནས་མོན་གྷོར་གཞིས་ཆགས་ནང་ཡུལ་སྐོར་སྤྲོ་འཆམ་པ་འཁོར་ཐབས་ཆེད་དུ་གནང་བ་ཞིག་ཡིན་པ་དང་། ད་ལྟའི་ཆར་གཞིས་ཆགས་ནང་ཡུལ་སྐོར་སྤྲོ་འཆམ་པའི་ཆེད་དུ་ཧིན་སྒོར་འབུམ་75ཡི་མགྲོན་ཁང་གསར་རྒྱག་གི་ལས་གཞི་ཞིག་ཀྱང་འགྲོ་མུས་ཡིན་འདུག་སྐབས་དེར་བཀའ་བློན་མཆོག་གིས་གཞིས་ཆགས་ཀྱི་འཐུང་ཆུའི་ལས་གཞིའི་སྐོར་ཡང་བཀའ་མོལ་གནང་འདུག་གཞན་ཡང་བཀའ་བློན་མཆོག་གིས་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་གཙོས་པའི་ཆེས་མཐོའི་དཔོན་རིགས་ཁག་ཅིག་ཐུག་ནས་མངའ་སྡེའི་གཞུང་གི་གོ་སྒྲིག་འོག་རིང་མིན་འཛམ་གླིང་ས་ཕྱོགས་འདྲ་མིན་ནས་ལག་ཤེས་ཀྱི་དངོས་ཟོག་འཚོང་རྒྱུའི་དུས་སྟོན་གཞི་རྒྱ་ཆེ་བ་ཞིག་ཚོགས་གཏན་འཁེལ་ཡོད་པ་དེའི་ནང་བོད་མིའི་ལག་ཤེས་ཚོང་ཟོག་རྣམས་བཤམས་སྟོན་ཆེད་ཁྲོམ་ར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་པ་དང་། མངའ་སྡེ་གཞུང་གི་བཟའ་འབྲུ་མཁོ་གཏོང་ལས་ཁུངས་ཀྱི་དྲུང་ཆེ་དང་མཇལ་འཕྲད་གནང་ནས་མངའ་སྡེའི་ནང་ཡོད་པའི་བོད་མི་ཚོ་ལ་བཟའ་འབྲུའི་ཐོབ་ཐང་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་པར་འབྲེལ་ཡོད་ནས་གང་མགྱོགས་དགོངས་བཞེས་གནང་རྒྱུའི་ཁས་ལེན་ཡང་གནང་ཡོད་པ་རེད་འདུག་དེ་མིན་མངའ་སྡེའི་ཁྲལ་བསྡུ་ལས་ཁུངས་ཀྱི་དྲུང་ཆེ་དང་ཡང་མཇལ་འཕྲད་ཀྱིས་ས་ཐོབ་ལག་འཛིན་བཟོ་གནང་ཡོང་བའི་འབོད་སྐུལ་དང་། མོན་གྷོར་གཞིས་ཆགས་ཀྱི་ས་གནས་གྲོས་ཚོགས་སུ་བཞུགས་མོལ་ཚོགས་འདུར་དབུ་བཞུགས། གཞིས་ཆགས་ཀྱི་སྒེར་གསོ་ཁང་དང་ཕྱུགས་གསོ་ཁང་། དེ་བཞིན་བོད་ནས་གསར་དུ་འབྱོར་བ་རྣམས་ལ་སྡོད་ཁང་གསར་རྒྱག་དང་སྐྱེ་ལྡན་སོ་ནམ་ལས་གཞི་སོ་སོར་གཟིགས་ཞིབ་བཅས་གནང་འདུག་བཀའ་བློན་མཆོག་མོན་གྷོར་གཞིས་ཆགས་ནས་ཡར་ཕེབས་ཐོན་མ་གནང་གོང་ས་གནས་དེར་རྟེན་གཞི་བྱས་པའི་ཧིན་རྡུ་དང་ཁ་ཆེའི་ལྷ་ཁང་སོགས་སུ་ཡང་ཕེབས་ཡོད་པ་རེད། ཐེངས་འདིར་ནང་སྲིད་བཀའ་བློན་མཆོག་དང་ལྷན་དུ་ནང་སྲིད་དྲུང་འཕར་དཔལ་ལྡན་དོན་གྲུབ་ལགས་དང་ལྷོ་སྤྱི་ཀརྨ་དགྲ་འདུལ་ལགས་སོགས་ལྷན་བཅར་ཞུས་འདུག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་བཙན་བྱོལ་བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཚན་པས་བོད་མིའི་སྤྱི་ཚོགས་ནང་ཡར་ཐོན་ཚོང་པ་གང་མང་སྐྱེད་སྲིང་ཡོང་ཐབས་སུ་ད་རེས་འཆར་གཞི་ལྡན་པའི་ཡར་ཐོན་ཚོང་པ་བྱེད་འདོད་ཡོད་མཁན་ཚོ་ལ་ཚོང་ལས་འཆར་འགོད་བྱེད་སྟངས་སོགས་ཀྱི་སྐོར་ལ་སྦྱོང་བརྡར་གནང་རྒྱུའི་ལས་གཞི་ཐེངས་གཉིས་པ་དེ་གསལ་བསྒྲགས་གནང་འདུག་ད་རེས་ས་མིག་མང་དུ་བཏང་ཡོད་པ་དང་། འགེངས་ཤོག་གཞིས་ཆགས་སོ་སོའི་ས་གནས་འགོ་འཛིན་ལས་ཁུངས་ཡང་ན་གཤམ་གྱི་དྲ་རྒྱའི་ནང་ནས་ཕབ་ལེན་ཞུ་ཆོག་གི་འདུག་སྙན་ཞུ་འབྱོར་ཚད་མཐའ་མ་དེ་ཕྱི་ལོ་2015ལོའི་ཟླ་བ་11པའི་ཚེས་30རེད་འདུག་དེ་ནས་བལ་ཡུལ་ཁུལ་དུ་བཞུགས་པའི་གཞུང་ཞབས་བགྲེས་ཡོལ་བ་ཟླ་བ་བསམ་གཏན་ལགས་ཀྱིས་སྤྱིར་བཏང་ཡ་རབས་བཟང་སྤྱོད་སྐོར་དང་། ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ཡ་རབས་བཟང་སྤྱོད་ཀྱི་གནས་སྟངས་ག་འདྲ་ཞིག་ལ་སླེབས་ཡོད་པ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། བཟང་སྤྱོད་ཟེར་ཡ་དེ་ད་ལས་སླ་པོ་བྱས་ནས་ད་སྟབས་བདེ་པོ་ཞུས་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོས་ནས་བཀའ་སློབ་གནང་ཡ་ལ་ཡ་བོད་པའི་གོམས་དེ་གླུ་གཞས་དང་ད་ག་ནང་བཞིན་ཆས་གོས་ལ་སོགས་པ་དེ་ཚོ་བོད་པའི་གོམས་སྲོལ་རེད། ཡིན་ན་ཡང་བོད་པའི་ཐུན་མོང་མ་ཡིན་པའི་གོམས་གཤིས་དེ་ག་རེ་ཟེར་ན། བོད་པ་ཟེར་དུས་ག་ནས་ངོ་འཛུམ་ཤིག་ཤིག་གཤིས་རྒྱུད་དྲང་བདེན། སེམས་པ་བཟང་པོ། ད་ག་ནང་བཞིན་གྱི་མི་སུ་འདྲ་ཞིག་ཐུག་པ་ཡིན་ནའི་ངོ་འཛུམ་ཙམ་བྱས་པ་དང་མགོ་གུག་ཙམ་བྱས་པ་ཡིན་ནའི་བོད་པའི་རྩ་དོན་ཐོག་ལ་ཕན་གྱི་ཡོད་ཟེར་བྱས་འདུག་སེ་བཀའ་གནང་ཡོད་རེད། དེ་ཡིན་ཙང་ད་འདི་ད་ག་འདྲ་ཡ་རབས་བཟང་སྤྱོད་ཀྱི་རྩ་འཛིན་བྱ་དགོས་ཡོད་རེད། དེ་མ་ཟད་པའི་ད་ང་ཚོ་བོད་མིའི་མཚན་ཉིད་དེ་བོད་མི་ཡིན་ན་དེ་འདྲའི་ག་ཟེར་དེ་གས་དེ་ཡོད་དགོས་པ་ཅིག་དེ་ལོ་དེ་གས་དེ་མ་ཚང་བའི་ཆ་རྐྱེན་དེ་གས་མ་ཚང་བའི་ད་བོད་མི་གཅིག་ཡང་མེད་པ་སོང་ཙང་ཨ་ནི་དེའི་ཐོག་ནས་ད་བོད་ག་ཟེར་དེ་འདྲའི་ཅིག་ད་ཚུལ་རྒྱུད་ལ་ལྡན་པ་བྱུང་བ་ཡིན་ན། བོད་མི་ད་ཡི་གེ་ན་གཅིག་མ་ཤེས་མཁན་ཅིག་ཡིན་པ་ཡིན་ན་དེའི་རྒྱུད་ལ་ཡ་རབས་སྤྱོད་བཟང་གི་གང་ལྟར་རྩིག་པ་དང་རྩིག་གདན་མཁྲེགས་པོ་ཞིག་བཏིང་ཐུབ་ཡོད་རེད། བྱས་ཙང་མི་དེ་ལ་ཡ་ཨ་ནི་རྗེས་མ་ག་ཟེར་རེད་ཅིག་ཡར་རྒྱས་མ་གཏོགས་དེ་ལ་ཡ་མར་རྒྱས་ཙམ་འགྲོ་གི་མ་རེད། དེ་འདྲ་ཡིན་ཟེར་ན་ཡང་བཟང་སྤྱོད་ཀྱི་སྤྱོད་པ་འདི་མ་ཚང་པ་ཡིན་ན་དེང་དུས་ཤེས་ཡོན་ཡོད་པ་ཡིན་ན་ལས་དེ་ལ་ཡང་ག་ཟེར་རེད་དཀའ་ངལ་འཕྲད་སྲིད་ཀྱི་རེད། དེ་ལ་སོང་ཙང་། འདི་སོང་ཙང་ཨ་ནི་འདི་གཞན་མའི་ དཔེར་གང་ཡང་མ་བྱུང་བ་ཡིན་ན་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་མི་ཚང་མས་གང་ལྟར་འདི་གསུམ་པོ་དེ་ལག་ལེན་འཐབ་ཐུབ་མེད་པ་ཡིན་ཙང་དེའི་ཐོག་ལ་ཆིག་སྒྲིལ་བྱེད་ཐུབ་པ་ན་དེའི་ནུས་པ་ག་རེ་ཡོང་གི་རེད་ཟེར་ན། ཨ་ནི་བོད་མི་དེ་སེམས་པ་བཟང་པོ་འདུག་ཡག་པོ་འདུག་ཨ་ནི་ག་ཚོད་རེད་པས་དྲང་པོ་འདུག་ཟེར་ཡ་ཅིག་གང་ལྟར་གཏམ་ཅིག་ཁྱབ་ཐུབ་རེད། དེ་ཁྱབ་ན་དེའི་ཐོག་ནས་ཨ་ནི་ཆོས་སྲིད་གཉིས་ལ་ཕན་པའི་ཨ་ནི་ལས་དོན་ཆེན་པོ་སྒྲུབ་ཐུབ་ཡ་ཡོང་གི་རེད། ལགས་སོ། སྤྱིར་བཏང་ད་ད་ལྟ་སྐུ་ངོ་ཁྱེད་རང་ངོས་ནས་བརྩིས་པ་བྱས་ན་ཅིག་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཡ་རབས་བཟང་སྤྱོད་ཀྱི་གནས་སྟངས་དེ་ཅིག་མཚམས་འདྲ་ཅིག་ག་འདྲའི་ཅིག་ལ་ཡ་སླེབས་པ་གཟིགས་འདུག་ད་དེ་དེ་རིང་ཁ་སང་ད་ང་ཚོའི་བོད་པའི་གནས་སྟངས་འདི་ཡ་རབས་སྤྱོད་བཟང་གི་གནས་སྟངས་འདི་ཏོག་ཙམ་སྐྱོ་པོ་ཆགས་བསྡད་པ་རེད། ག་རེ་ཟེར་ན་ད་མི་རབས་རྒན་པ་འདི་གས་འདི་ལ་ཡ་ཨ་ནི་དེང་དུས་ཤེས་ཡོན་དང་འཕྲོད་བསྟེན་དང་དེ་འདྲ་ད་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་ཅིག་བོད་ཆོས་ལྡན་གླིང་ལ་སྐྱེས་པའི་བཀའ་དྲིན་ལ་བརྟེན་ནས་གང་ལྟར་ཅིག་ནང་ཆོས་རྒྱ་ཆེན་པོ་གས་ཤེས་ཀྱི་ཡོད་མ་རེད། ད་དམངས་ཁྲོད་ཀྱི་ཐོག་ནས་ཨ་ནི་དེང་དུས་ཤེས་ཡོན་བཞག་ནས་བོད་རང་གི་ཨ་ནི་ཡི་གེ་འབྲི་ཀློག་མ་མཁྱེན་མཁན་མང་པོ་ཡོད་རེད་དེ། ཡིན་ན་ཡང་ཨ་ནི་ཅིག་ནང་ཆོས་ཀྱི་དྲི་མ་དེ་འཇགས་ནས་ཡར་ག་ཚོད་རེད། ལས་རྒྱུ་འབྲས་ཟེར་ཡ་ཅིག་དང་དགེ་བ་ཟེར་ཡ་ཅིག་དང་སྡིག་པ་ཟེར་ཡ་ད་དེའི་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་རྩེ་གཅིག་ཏུ་དད་པ། དེ་གསུམ་དེ་ད་གང་ག་ལོག་ལ་ཡ་ད་གཅིག་གྱུར་ཅན་ད་མ་ཚད་ད་མ་ཚད་དེ་འདྲའི་ཅིག་ཁྱེར་ནས་ཨ་ནི་ད་མིའི་ལུང་པ་ལ་ཡ་ངོ་ཤེས་པ་ས་དང་གནམ་བྱས་ནས་གང་ལྟར་སྐྱོ་པོ་དེ་འདྲའི་བྱས་ནས་སླེབས་ཡོད་རེད། དེ་ལས་ཡིན་ན་ལས་ད་མི་ཕྱིའི་རྒྱལ་ཁབ་ཁག་གི་ཡང་ཅིག་བོད་པ་བཏང་རོགས་བྱས་ནས་ཕྱི་རྒྱལ་ཁག་ལ་ཡ་ཕེབས་ནས་སྐད་ད་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་བོད་པ་ཡག་པོ་འདུག་ཟེར་ཡ་ཅིག་གི་མིག་དཔེ་ཅིག་བཞག་ཐུབ་ཡོད་རེད། ད་ག་ནང་བཞིན་རྒྱ་གར་ནང་ཆ་བཞག་པ་ཡིན་ན་ལས་ད་ང་ཅིག་སུ་ཇཱ་ཚོང་ལས་དེ་ཚོ་སུ་གཅིག་གི་ལམ་སྟོན་དང་ཨ་ནི་ཅིག་ཞབས་ཕྱི་དགོས་མཁན་དང་དེ་འདྲ་ཡོད་མ་རེད་དེ། ཡིན་ནའི་ད་དཀོན་མཆོག་རང་གི་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་ཅིག་ག་ལང་གོ་བརྡ་མ་འཕྲོད་པ་དང་ཨ་ནི་ཅིག་འགྲོ་སྡོད་ས་ཆ་མ་ཤེས་པ་དེ་འདྲའི་དཀའ་ངལ་ད་ཡོང་གི་ཡོད་རེད་དེ། ཡིན་ནའི་ད་དཀོན་མཆོག་མཁྱེན་ཟེར་གི་ཟེར་གི་ལ་ཡ་ཕྱིན་དུས་གང་ལ་ཡ་ཨ་ནི་ཅིག་ག་ས་ད་ཚོང་པ་སྦྱིན་བདག་དེ་ཚོ་ཡིན་ན་ལས་བོད་པ་སྔ་མའི་བོད་པ་ཨ་ནི་གང་པའི་ལག་པ་ལ་ཕྲེང་བ་རེ་ཁྱེར་ཨ་ནི་ཕྲེང་བའི་སྒང་ལ་རྩིས་རྒྱག་མཁན་དེ་ཚོའི་གྲས་འདི་གས་དེ་ཡག་པོ་ཡོད། དེ་ལ་ཡིད་ཆེས་ཡོད། ང་ཚོ་བུ་ལོན་བཏང་གི་ཡོད། ད་གཞོན་སྐྱེས་ཁྱེད་རང་ཚོ་ལ་ཡ་ཨ་ནི་ཡིད་ཆེས་མི་འདུག་ཟེར་བྱས་དེ་འདྲ་ཟེར་གི་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་ད་དེ་གས་དེ་དེ་འདྲའི་མི་རྒན་པ་དེ་གས་དེ་ལ་ཡ་ཨ་ནི་ག་ཅིག་ཡིད་ཆེས་ཡོང་ཡ་དེ་གཞན་དག་ཁོང་ཚོ་ཁ་སྐད་ཡོད་མ་རེད། ད་དེ་ལ་ཡ་ཡ་རབས་སྤྱོད་བཟང་དང་ཨ་ནི་དེ་ཅིག་ནང་ཆོས་ཀྱི་ཆ་དང་ཞུས་པ་ནང་བཞིན་གལ་ཆེན་པོ་ཤེས་ཀྱི་ཡོད་མ་རེད། དྲི་མ་ཙམ་གྱི་ནུས་པ་ལ་བརྟེན་ནས་ཨ་ནི་འོ་དེ་འདྲས་བྱས་ནས་བྱུང་བ་རེད། བྱེད་དུས་ཟེར་ན་ད་ད་ཆ་ཨ་ནི་ཡིད་ཆེས་མེད་ཟེར་དུས་ཟེར་ན་ད་ང་རང་ཚོ་ཡིད་ཆེས་བྱེད་ག་ཚོད་ད་མང་བ་རེ་བ་རྒྱབ་ས་དེ་གཞོན་ནུ་དེ་གས་དེ་རེད། གཞོན་སྐྱེས་དེ་གས་དེ་ད་རེ་བ་མེད་པ་ཆགས་པ་ཡིན་ན་ད་ག་འདྲ་རེ་ཆགས་པ་ཡིན་ན་བསམ་སོང་གཅིག་དང་། གཉིས་ནས་གནས་སྟངས་དེ་འདྲས་ཅིག་བོད་ནས་ཟིན་པ་ཡིན་ན་ག་རེ་རེ་ཆགས་ཡོང་བསམ་གཅིག་གསུམ་པ་ནས་ག་ཅིག་ད། མ་འོངས་པ་ན་ད་ཅིག་ད་ལྟ་ང་ཚོའི་ནང་ཆོས་དྲི་མ་ཡོད་པའི་མི་རབས་དང་པོ་རྫོགས། གཉིས་པ་རྫོགས། ནས་གསུམ་པ་རྫོགས་པའི་ཁ་མཚམས་ལ་ཡ་ད་ང་ཚོ་བོད་ལ་གཏམ་དཔེ་བྱེད་པ་རེད། གཡུ་ཐག་ཆོད་དུས་པགས་ཐག་ཆོད་ཟེར་ཡང་དེ་འདྲའི་བཟོ་རུ་ཆགས་མི་ཡོང་བསམ་པའི་ཨ་ནི་པའི་དེ་འདྲ་སེམས་ཁྲལ་ཡོང་གི་འདུག་ཟེར་ནས་ད་མཁས་པ་ཁག་དང་དེ་འདྲས་ཀྱི་ཐོག་ནས་ང་ཚོ་དེ་འདྲས་བཀའ་སློབ་གནང་གི་འདུག་འོ་ད་བྱས་ཙང་འདི་གནས་སྟངས་དེ་འདྲ་རུ་ཆགས་བསྡད་པ་རེད་ཞུ་བ་ཡིན། སྤྱིར་བཏང་ད་བཟང་སྤྱོད་ཉམས་རྒུད་འགྲོ་ཡས་ཀྱི་ད་ཅིག་རྒྱུ་རྐྱེན་རུ་གཙོ་བོ་ག་རེ་ལ་ཡ་ཐུག་བསྡད་ཡོད་ཟེར་དགོངས་ཀྱི་འདུག་ད་དེ་གཙོ་བོ་ག་རེ་རེད་ཟེར་ན་ད་ང་རང་ཚོ་བོད་ལ་ཡ་པ་ལ་ཡ་ཡོད་ན་མེད་ན་དེ་རྩ་ཆེ་ཤོས་ད་ནང་ཆོས་དེ་དང་ཡ་རབས་སྤྱོད་བཟང་གཉིས་དེ་ཡོད་རེད། དེ་ཡིན་དུས་ཙང་ད་ནང་ཆོས་དེ་ད་རྩ་ཆེན་པོ་དང་ནུས་པ་ག་འདྲ་ཅིག་ཡོད་མེད་ད་ང་རང་ཚོ་ཕྱིའི་རྒྱལ་ཁབ་ཀྱི་མི་ཚོས་ལྟོ་དང་མ་སོང་ན་བྲོ་བ་གཉིས་ནས་དཀའ་ལས་ག་ཚོད་བརྒྱབ་འགྲོ་སོང་ག་ཚོད་བཏང་ནས་དོ་སྣང་བྱེད་ཀྱི་ཡོད་མེད་ད་ང་ཚོ་གཟིགས་གཟིགས་རེད། ཡིན་ནའི་ད་ང་རང་ཚོ་ནང་ཁུལ་ནས་ཨ་ནི་ད་དེའི་ཐོག་ལ་ཡང་ཅིག་ག་སོག་རེད་ཐུགས་སྣང་ཆུང་ཤོར་ནས་ཅིག་ཙན་དན་གོས་གཡོགས་དང་གོས་ཆེན་ཐབས་ཤེས་ཟེར་བ་ནང་བཞིན་སོ་སོའི་རྩ་ཆེན་པོ་དེ་ལ་ཡང་ཨ་ནི་དོ་སྣང་མ་བྱུང་བ་བྱས་དེ་ལ་བརྟེན་ནས་ཨ་ནི་ད་ང་ཚོ་རྒྱབ་དང་ཆགས་སྟངས་དེ་འདི་འདྲའི་ཆགས་པ་རེད་བསམ་གྱི་འདུག་བྱས་ཙང་སོ་སོའི་ད་མི་ཕྱི་རྒྱལ་ག་ས་རེད་རིག་གཞུང་སྐད་ཡིག་གལ་ཆེན་པོ་ད་རེད་དེ། ཡིན་ནའང་སོ་སོའི་དེ་ལ་ཡ་ཨ་ནི་ཐང་དང་ཙན་དན་ལ་ངོ་ཤེས་པ་ཅིག་དང་གོས་ཆེན་ངོ་ཤེས་པ་མཐོང་དུ་ཚུལ་བཞག་ཐུབ་པ་ཡིན་ན་བོད་པའི་རིག་གཞུང་ག་ས་རེད་ཅིག་སྤྱོད་བཟང་ཐོག་ནས་རྒྱལ་ཁབ་སུ་ལ་ཡང་གནོད་མ་དགོས་ད་ང་རང་ཚོ་ལ་རང་ཡོད་པ་སོང་ཙང་ད་དེ་ང་རང་ཚོ་རང་གི་ད་ག་ས་རེད་ཅིག་ཐུགས་སྣང་ཆུང་བའི་སྐྱོན་རེད། འོ་དེ་ཐད་འདིར་ཤེས་དགོས་རེད། སྤྱིར་བཏང་ད་ལྟ་ཡ་རབས་བཟང་སྤྱོད་བྱས་པར་བྱས་ན་ཅིག་འདི་གི་ཕན་ཐོགས་འདྲ་ཅིག་ག་རེ་ཡོང་གི་རེད། ད་དེ་ཡ་རབས་བཟང་སྤྱོད་བྱེད་ཐུབ་པ་ཡིན་ན་ད་དེ་ཐོག་ནས་ཕན་ཐོགས་ཞུ་དགོས་ཞུ་ན་ད་གཙོ་ཆེ་ཤོས་ཨ་ནི་ད་ང་རང་ཚོའི་རྒྱལ་བ་རིན་པོ་ཆེ་ཡིད་བཞིན་ནོར་བུའི་ད་སྐུ་ཚེ་དེ་ལས་ལྷག་པའི་ཅིག་ད་ང་ཚོ་ལ་མེད་པ་ཡིན་ད་རྒྱལ་བ་རིན་པོ་ཆེ་བཀའ་གནང་ཡ་ལ་ད་ང་ལ་ཡ་ཨ་ནི་འཁྲུངས་སྐར་ལ་ཡ་ད་ཕྱག་རྟགས་ཡག་ཤོས་དེ་ སྐུ་བཀའ་བཞིན་སྒྲུབ་པ་དེ་ཡིན་ཟེར་ནས་བཀའ་གནང་བ་མ་ཟད། ཨ་ནི་རིས་སུ་མ་མཆིས་པའི་ཨ་ནི་བླ་ཆེན་ཡོངས་རྫོགས་ཀྱིས་ད་གཅིག་གྱུར་སྐུ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པ་ལྷག་པ་མེད་པ་ཅིག་བཀའ་སློབ་རིམ་པ་གནང་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་ཨ་ནི་ཅིག་ཡིད་དང་ངག་གཉིས་ཐོག་ནས་ཁས་ལེན་ཞུས་པ་ཙམ་མ་ཡིན་པ། དངོས་སུ་ལག་ལེན་ཐོག་ནས་ཨ་ནི་ཅིག་གི་འདི་བཞིན་ཟེར་ནས་གཟིགས་འབུལ་ཞུ་རྒྱུ་ཡོད་པ་ཞིག་ན། དེའི་ཐོག་ནས་ད་དངོས་གནས་ག་ཚོད་རེད། བརྟན་བཞུགས་ཡག་ཤོས་དེ་དང་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་དང་མ་ཡིན་པའི་བླ་ཆེན་ཡོངས་རྫོགས་ལ་དད་པ་ཕུལ་བའི་ད་ག་འདྲ་ཅིག་གྲུབ་འབྲས་ཆེན་པོ་ཅིག་ཡོང་གི་འདུག་ཅིག་གསུང་གི་འདུག་ཨ་ནི་གཉིས་ནས་ད་ང་ཚོ་ཡ་རབས་བཟང་སྤྱོད་ག་ཚོད་དེ་འདི་ཨ་ནི་ག་ཚོད་ན་དཔེར་ན་ཅིག་ང་ཚོའི་རྩ་དོན་ལས་ཡང་གལ་ཆེ་བ། དཔེར་ན་ང་རང་ཚོའི་རྩ་དོན་དེ་བོད་མི་ས་ཡ་དྲུག་བདེ་སྡུག་རེད། ཨ་ནི་ད་ལྟ་ཡ་རབས་བཟང་སྤྱོད་ཟེར་ཡ་དེ་ང་ཚོ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ཡ་རབས་བཟང་སྤྱོད་དེ་འཛམ་བུ་གླིང་ཚང་མ་ལ་དགོས་ཀྱི་ཡོད་པ་སོང་ཙང་། དེའི་ཐོག་ནས་འཛམ་བུ་གླིང་ལ་མི་མང་ལ་ཡང་གང་ལྟར་ཞབས་འདེགས་སྒྲུབ་ཐུབ་པའི་ནུས་པ་ཅིག་ཡོད་པ་ཡིན་དུས། ང་ཚོའི་རྩ་དོན་ལས་གལ་ཆེ་ཙམ་ཅིག་མེད་འོང་བསམ་བསམ་འདི་གཅིག་ཡིན། ཨ་ནི་གཅིག་ཡིན། དེ་ནས་ཨ་ནི་དཔེར་ན་ཁྱད་པར་དུ་ཡང་ཨ་ནི་ང་རང་ཚོ་ད་ཡ་རབས་བཟང་སྤྱོད་དེ་ལ་ཡང་ཨ་ནི་སྟོབས་ཆེན་ཨ་མི་རི་ཀ་གི་ཡིན་ན་ལས་གང་ལྟར་བརྩི་བཀུར་ཞུས་ནས། གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་ཕེབས་པའི་སྐབས་ལ་ང་ཚོས་དེ་བོད་མི་གླེང་ཡག་དེ་ཨ་ནི་ཁོང་ཚོ་ཡ་རབས་སྤྱོད་བཟང་དེ་འཇགས་ཡོད་ན་བསམ་པའི་ཁོང་ཚོ་རེ་བ་བརྒྱབ་པ་ཡིན་ཟེར་ནས་གསུངས་དུས་སྒང་ལ། ད་སྟོབས་ཆེན་ཨ་མི་རི་ཀ་གི་དེ་ག་ཚོད་ཅིག་ང་ཚོ་ལ་བརྩི་མཐོང་གནང་གི་ཡོད་ན། ཨ་ནི་ད་རྒྱ་མིའི་སྟོབས་ཆེན་དེ་འདྲས་ཟེར་ཏེ་དེ་ལ་ཡ་ག་ཚོད་ཁོང་ཚོའི་བརྩི་མཐོང་ཞུ་བའི་གནད་འགག་ཅིག་ཡང་ཡོད་མ་རེད། བྱས་ཙང་ད་ང་རང་ཚོ་ཡ་རབས་སྤྱོད་བཟང་ཟེར་ཡ་དེ་དོན་དག་ཆུང་ཆུང་ཅིག་མིན་པ། དེའི་ཐོག་ནས་ད་ག་འདྲ་ཅིག་ག་འདྲ་ཞུས་པ་ནང་བཞིན་སྟོབས་ཆེན་ཨ་མི་རི་ཀ་གི་དེ་འདྲའི་བྱེད་དགོས་པ་ཅིག་ཡོད་དུས་ཙང་ན། དེ་ལས་ང་ཚོ་བོད་མི་ཚང་མས་མཐོང་ཆེན་པོ་ཅིག་གནང་དགོས་འདུག་བསམ་པའི་ད་རེ་བ་དེ་འདྲ་ཞུ་གི་ཡོད། ད་ལྟ་ཁྱེད་རང་གིས་གསུང་ཡ་བྱས་ན། ད་ང་ཚོས་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཡ་རབས་བཟང་སྤྱོད་ཉམས་བསྡད་པ་དེ་དེ་ཅིག་ཡ་སླར་གསོ་ར་ཅིག་ཐབས་ར་ག་རེ་ཡོད་རེད་ལགས། ད་དེ་ལ་ཡ་ད་ཐབས་ཤེས་ཡག་ཤོས་དེ་ག་རེ་ཟེར་ན། ད་ང་རང་ཚོ་ཡ་རབས་བཟང་སྤྱོད་བསླབ་བྱ་ཁོ་རའི་ཐོག་ནས་ད་རག་རྒྱུ་བ་མི་འདུག་དེ་ལས་ལྷག་ག་ད་ཐབས་ཤེས་གང་ཡང་ཡོད་པ་མཐོང་གི་མི་འདུག་དེའི་ཐོག་ནས་ཨ་ནི་ཐབས་ཤེས་ཡོད་པ་དེ་ག་རེ་ཟེར་ན། ཨ་ནི་དང་པོ་ཐོག་མ་རྡ་རམ་ས་ལ་དཔེ་མཛོད་དབུ་ཚུགས་པའི་སྐབས་ལ་ཡིན་ནའི། དེ་སྐབས་ལ་དབུ་འཛིན་གྱིས་ང་གསུངས་པ། ང་རང་ལ་གསུངས་མྱོང་ལ་གཞན་དག་ལ་གསུངས་པ་གོ་མྱོང་། དེ་དུས་སུ་ནས་ཨ་ནི་སློབ་ཕྲུག་མང་པོས་ཨ་ནི་ཕ་མས་ཁ་ཤས་ཡི་གེ་བཏང་ཡ་དང་ཁ་ཤས་དངོས་སུ་མཇལ་ནས་ཨ་ནི་པའི་ནང་ཆོས་ཟེར་དེ་ཞེ་པོ་ཅིག་ཡིན་ས་རེད། ང་ཚོ་སྤུ་གུ་ཡག་པོ་ཞེ་པོ་བཟོས་ཤག་ང་ཚོ་གང་ག་ལོག་ལ་བདེ་སྐྱིད་ཐོབ་སོང་ཟེར་ནས་པའི་དེ་འདྲའི་ང་ཚོ་ཞིག་མང་པོ་ཡོང་གི་འདུག་ཟེར་ནས་བཀའ་གནང་གི་འདུག་བྱས་ཙང་དེ་ལ་བརྟེན་ནས་ད་གང་ལྟར་ཕྱིའི་མི་གཅིག་ལ་ཡ་ཨ་ནི་གོ་བརྡ་བཏང་ནས་མ་འཕྲོད་པའི་མི་ས་ག་དང་སྐད་ཡིག་ལོགས་ཀ་བྱེད་མཁན་གཅིག་ལ་ཡ་དེ་ག་ཚོད་ཕན་ཐོགས་ཡོང་གི་ཡོད་ན། ད་ང་ཚོ་བོད་པ་གཅིག་ལ་ད་ཡོང་རྒྱུ་ཡོད་པ་ད་མ་སོ་སོས་མ་བྱས་པ་མ་གཏོགས་ཡོང་གི་ཡོད་པ་ད་ག་སོག་རེད། ད་བཤད་མ་དགོས་པ་ཅིག་ཡིན་དུས་ཙང་ནས་དེའི་ཐོག་ནས་ད་སླར་གསོ་ཡོང་ཡ་ཐབས་ལམ་ཡག་ཤོས་དེ་དེ་འདྲ་ཞིག་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་ཡིན་ན་ལས་བོད་པ་ཚང་མ་ནང་ཆོས་བྱེད་དགོས་རེད་ད་གསུངས་ཡོད་མ་རེད། དེ་ལས་ཡིན་ན་ཡང་ད་བོད་པའི་རྩ་དོན་ཐོག་ལ་ཚང་མས་འགན་འཁུར་དགོས་རེད་གསུངས་པ་ཡིན་ཙང་། ད་རྩ་དོན་ལ་ཕན་པ་དོན་དག་དཔུང་གི་ཐོག་ནས་ངོས་ཡོང་ཡག་གི་མི་འདུག་ད་ཡ་རབས་བཟང་སྤྱོད་དེའི་ཐོག་ནས་དངོས་གནས་དྲང་གནས་ད་ག་ཚོད་རེད་ཅིག་ང་ཚོའི་རྩ་དོན་ལ་ཡང་དངོས་ཕན་པའི་ཏོག་ཙམ་ཞབས་འདེགས་ཆེན་པོ་ཞིག་ད་སྒྲུབ་ཐུབ་ཡ་ཡོད་པ་ཅིག་འདི་མཐོང་གི་ཡོད། གཞུང་ཞབས་བགྲེས་ཡོལ་བ་ཟླ་བ་བསམ་གཏན་ལགས་ཀྱིས་དེ་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་དང་ཕྱག་འཚལ་སྐོར་སྦྱོང་། མཆོད་མེ་དང་ཡོན་ཆབ་འབུལ་སྟངས་སོགས་ངོ་སྤྲོད་བྱས་པའི་འོད་སྡེར་ཡང་བཟོ་སྐྲུན་གནང་མྱོང་འདུག་མཚམས་འདི་ནས་ད་རིང་གི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་ཀྲི་ཡའི་.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་8པའི་ཚེས་27ནས་བོད་ཟླ་9པའི་ཚེས་3སྔ་མ་བར་དང་སྤྱི་ཟླ་10པའི་ཚེས་9ནས་ཚེས་15འི་ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བུམ་སྟོང་ཕྱོགས་ལྷོ་རུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་ཕྱོགས་དེ་གར་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་ལྷོ་ཕྱོགས་སུ་གཏད་མི་རུང་བ་ཡིན། དེ་བཞིན་བུམ་སྟོང་གི་སྟོད་ཕྱོགས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་དེའི་ནང་བོད་ཟླ་9པའི་ཚེས་3ནི་ལྷག་པ་རེད་འདུག་ལ། གཞན་ཡང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གསུམ་དང་། འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་དེ་བཞིན་འབྱུང་འཕྲོད་ངན་པའི་ཚེས་གྲངས་གསུམ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གསུམ་པོ་ནི། བོད་ཟླ་8པའི་ཚེས་29རེས་གཟའ་ཉི་མ་དང་སྤྱི་ཟླ་10པའི་ཚེས་9། བོད་ཟླ་9པའི་ཚེས་1རེས་གཟའ་མིག་དམར་དང་སྤྱི་ཟླ་10པའི་ཚེས་13དང་། བོད་ཟླ་9པའི་ཚེས་3སྔ་མ་རེས་གཟའ་ཕུར་བུ་དང་སྤྱི་ཟླ་10པའི་ཚེས་15བཅས་རེད་འདུག་དེ་རྗེས་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་པོ་ནི་ བོད་ཟླ་8པའི་ཚེས་27རེས་གཟའ་པ་སངས་དང་སྤྱི་ཟླ་10པའི་ཚེས་9ཡིན་ཅིང་། གཞན་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གསུམ་པོ་ནི་བོད་ཟླ་8པའི་བོད་ཚེས་28རེས་གཟའ་སྤེན་པ་དང་སྤྱི་ཟླ་10པའི་ཚེས་10། བོད་ཟླ་8པའི་ཚེས་30རེས་གཟའ་ཟླ་བ་དང་སྤྱི་ཟླ་10པའི་ཚེས་12དང་། བོད་ཟླ་9པའི་ཚེས་2རེས་གཟའ་ལྷག་པ་དང་སྤྱི་ཟླ་10པའི་ཚེས་14རྣམས་རེད་འདུག་དེ་ནས་བོད་ཚེས་27རེས་གཟའ་པ་སངས་ཏེ་སྤྱི་ཚེས་9ཉིན་དྲང་སྲོང་ཡན་གོང་འཁེལ་བཞིན་འདུག་ཅིང་། འབྱུང་འཕྲོད་ཀྱང་འབྲིང་ཙམ་ཡིན་པས་ལས་དོན་གལ་ཆེའི་རིགས་འགོ་འཛུགས་མ་བྱས་ན་བཟང་བ་ཡོད། དེ་ཡང་གཞུང་ལས། འགྲོ་འདུག་ཅི་ཡང་འཛེམ་པ་གཅེས། མ་འཛེམ་འཚེ་བ་ཅི་ཡང་འབྱུང་ཞེས་པ་གསུངས་ཡོད་པ། གལ་སྲིད་ངེས་པར་དུ་བརྩམ་དགོས་ཚེ་ཡན་གོང་ཟློག་ཐབས་སུ་སྐུ་གཟུགས་ཐུབ་བསྟན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་ཚ་ཚ་དང་ལོ་ཐོ་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཇི་ལ་མཎྜ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ཉིད་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། གཞན་ཡང་མར་ངོའི་གསོ་སྦྱོང་ནི་རེས་གཟའ་ཟླ་བ་སྟེ་སྤྱི་ཚེས་12ཉིན་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པར་ཞུ་བ་དང་། འདུལ་བ་འཛིན་པ་རྣམས་ལ་མཚོན་ན་དེ་ཉིན་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉི་མ་ཁྱད་པར་བ་ཞིག་ཀྱང་ཡིན། དེ་རྗེས་བོད་ཟླ་9པའི་ཚེས་1ཉིན་འབྱུང་འཕྲོད་བཟང་ཡང་ས་བདག་དབུལ་པོ་ལག་སྟོང་ཞེས་པ་དེ་འཁེལ་བཞིན་འདུག་པས། རྒྱུ་ནོར་ཕོན་ཆེན་གཏོང་ལེན་ལས་ལ་ངན་པ་ཡིན། དེ་ཉིད་མ་བྱེད་ཀ་མེད་ཡིན་ཚེ་དེ་ཡི་ཟློག་ཐབས་སུ་སྤགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། དེ་ནས་རེས་གཟའ་ལྷག་པའི་ཉིན་ཆུ་ཚགས་འཁེལ་བཞིན་འདུག་པས་འགྲིམ་འགྲུལ་བྱེད་རྒྱུར་ཐུགས་སྣང་དང་ཡིད་གཟབ་བྱེད་གལ་ཆེ། ཉིན་དེར་ངེས་པར་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་བྱེད་གལ་ཆེ་བ་ཡིན། ལྷག་པར་དུ་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པར་ཞུ་བ་དང་། དེ་བཞིན་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།